ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་ད་ལྟ་ང་ནུབ་རི་ནང་ལོགས་ཀྱི་ད་ཡུལ་ལྗོངས་མཛེས་ཤོས་རེད་བ། གནས་ནང་ལོགས་ནས་ད་རྩ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། གནས་དེའི་མཚན་ག་རེ་རེད་ཞུས་པ་ཡིན་ན་ཧི་ནང་ཆགས་བསྡད་ཀྱི་ཡོད་རེད་བ། མཚན་ལ། ད་མཚན་ཐོགས་ཚུལ་དང་དེ་ནས་གནས་འདི་ལ་ད་གནས་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དང་གནས་འདི་ལ་སྐྱེས་ཆེན་དམ་པ་ག་འདྲ་འདྲ་བོ་ཕེབས་ཡོད་མེད། ཉམས་ལེན་ག་རེ་འདྲ་བོ་གནང་གི་ཡོད་མེད། རེ་རེ་བྱས་ནས་གོ་རིམ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཞུས་ཆོག་པ་བྱས། ཐོག་མར་ད་ཁྱེད་རྣམ་པ་ཚོ་གི་ངེད་ཀྱི་རྒྱབ་ལ་དགོན་པ་ཅིག་གཟིགས་ཀྱི་འདུག་བ། ད་འདི་དགོན་པ་འདི་མཚན་ལ་ནི་སྤུངས་རྩེ་དགོན་པ་ཞུ་གི་ཡོད་རེད་བ། དེ་ནས་སྤུངས་རྩེ་དགོན་པ་འདི་ཉིད་ཐོག་མར་ད་ཕྱག་བཏབ་མཁན་རེད་བ། གདན་ས་འདི་སུའི་གདན་ས་རེད་ཞུས་པ་ཡིན་ན། ཨ་ནི་མི་རབས་མང་པོ་གི་སྔོན་ལ་བྱོན་བཞག་རྒྱུ། ཕེབས་བཞག་རྒྱུ་སྐྱབས་མགོན་པད་མ་རྒྱལ་མཚན་ཆགས་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་པད་མ་རྒྱལ་མཚན་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན་ང་ཚོ་གི་ནུབ་རི་གི་ཕྱོགས་ལ་ད་སྙིང་ཐིག་གི་བསྟན་པ་འདི་ཉིད་རེད་བ། སྙིང་ཐིག་གི་ལུགས་སྲོལ་ཟབ་ཆོས་ད་ལུགས་སྲོལ་འདི་ཉིད་ཐོག་མར་དར་སྤེལ་གནང་མཁན་འདི་ཁོང་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་ཨ་ནི་སྐྱབས་མགོན་པད་མ་རྒྱལ་མཚན་ཁོང་ཞལ་བཞུགས་པའི་སྐབས་སུ་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་སླེབས་བསྡད་ཡ་རེད་བ། ཨ་ནི་ཤུག་གསེབ་རྗེ་བཙུན་མ་ལ་ནས་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་གྲུབ་པ་ཐོབ་མཁན་སྐྱེས་ཆེན་དམ་པ་བུ་མོ་ཡིན་མཁན་རྣལ་འབྱོར་མ་རེད་བ། ཤུག་གསེབ་རྗེ་བཙུན་མ་ཁོང་ཡང་ད་རྒྱ་གར་བྱས་བོད་བྱས་དེ་ནས་བལ་ཡུལ་འདི་ནུབ་རི་གི་ཕྱོགས་ནས་བྱས་དེ་ལ་ཕེབས་པ་རེད། དེ་ལ་ཕེབས་པ་མ་ཟད་གནས་འདི་ལ་ཁོང་ད་ཐོས་བསམ་སྒོམ་གསུམ་དང་དེ་ནས་སྒོམ་ཉམས་ལེན་གནང་ནས་ཡུན་རིང་པོ་ཅིག་བཞུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གོང་དུ་ཞུས་པ་ནང་བཞིན་རེད། ད་ས་ཆ་འདི་ཡི་གནས་འདི་ཡི་མཚན་ལ་ཧི་ནང་ཞུ་གི་ཡོད་རེད། ད་ཧི་ནང་ལ་ནི་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། ང་ཚོ་ཧི་ཧི་ལ་ཡོང་དུས་སྐབས་སུ་ནུབ་རི་གི་སྐད་ཐོག་ལ་ད་ཞོག་ཁོག་ཨ་ལུ་ལ་ཧེ་ཞུ་གི་ཡོད་རེད། ས་ཆ་འདི་ལ་ད་ཞོག་ཁོག་དཔེ་མང་པོ་སྐྱེ་གི་ཡོད་རེད། ད་ཨ་ལུ་དཔེ་མང་པོ་སྐྱེ་གི་ཡོད་པ་མ་ཟད་ཨ་ལུ་མང་པོ་བཏབ་ཀྱི་ཡོད་རེད་ལ། དེ་ནང་བཞིན་ཨ་ལུ་འདི་ཡང་བྲོ་བ་གཞན་དང་མ་འདྲ་བ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་ས་ཆ་དེ་ལ་ཧེ་ནང་ལ་ནི་ད་ཨ་ལུ་ཡོད་པའི་ས་ཆ། ཞོག་ཁོག་ཡོད་པའི་ས་ཆ་འདྲ་བོ་ད་ཧེ་ནང་ལ་ནི་ཕྱིས་སུ་སྒྲ་ཉམས་ནས་རེད་བ། དེ་ནས་ཧི་ནང་ལ་ནི་ཆགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱབ་འདི་ད་ང་ཚོ་ཧི་ནང་དགོན་པ་རྩ་ཆེ་ཤོས་སྤུངས་རྩེ་དགོན་པ་འདི་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནས་ཁྱེད་རྣམ་པ་ཚོ་ཕ་ཕྱོགས་ལ་གཟིགས་ཀྱི་འདུག་ཨ། དེ་ཕ་གི་དེ་ད་ཨ་ནི་ཧི་ནང་གི་ཡུལ་ད་ཡུལ་བ་རེད་བ། གྲོང་གསེབ་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ཕ་ཕྱོགས་ལ་ད་ཁྱེད་རྣམ་པ་ཚོ་མཇལ་གྱི་འདུག་ཨ། རྣམ་རྒྱལ་མཆོད་རྟེན་བྱས་རེད་བ། དེ་ནས་འདི་ཕ་ཕྱོགས་ལ་དེ་ནས་ཁྲ་འགུ་རིན་པོ་ཆེ་གི་དགོན་པ། ཁྲ་འགུ་དགོན་པའི་གི་ཡན་ལག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་དགེ་འདུན་པ་དེ་ནས་20་30་ལྷག་ཅིག་དེ་ལ་ཨ་ནི་བཞུགས་བསྡད་ཀྱི་ཡོད་རེད་ལ། ཐོས་བསམ་སྒོམ་གསུམ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཟད་དེ་ནས་ཁྱེད་རྣམ་པ་ཚོ་ལ་ངེད་ཀྱིས་ད་དགོན་པ་ནང་ལོགས་ལ་རེད་བ། གནས་སྐོར་བྱས། དེ་མ་ཟད་དེ་ནས་ཤུག་གསེབ་རྗེ་བཙུན་མ་ཁོང་དེ་ལ་ཨ་ནི་སྒོམ་ཉམས་ལེན་གནང་ས་གི་ཨ་ནི་སྒྲུབ་ཕུག་རེད་བ། རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་མཇལ་ཁ་ཞུས་ཆོག་པ་བྱས། ལགས་སོ། ཕེབས་རོགས་བྱེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནེ། ཁང་པ་ཡིན་ནི། ཨ་ནེ་དེ་ལ་བཞུགས་ནས་ལོ་ག་ཚོད་རེད། 20་30། 20་30་ཨེ། ཨ་ནི་སེམས་ཅན་པར་རྒྱབ། 20་30་མ་ཟད་གི། ཨ་ནི་ག་ཚོད། ལོ་50་ཙམ་འགྲོ། ལོ་50་ག་ན་འགྲོ། ཨོ་ཡ་དེ་རེད་ད། སྤུངས་རྩེ་དགོན་པ་དེ། ཡི་དམ་ལ། ལ། མེད་མེད་མེད། ད་དེ། ད་ང་དེ་ནས་ཡར་སོན་འགྲོ་ག་ཨོ་དེ་རེད་ད། བཞུགས་ས་དེ། དེ་ཐབ་ཚང་གཉེར་ཚང་། ཨོ་དེ། གྲྭ་ཤག་ཝེ་ཨིན་ངན་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨ་ཙི། ཨོ་དེ། ད་ཕ་གི་ང་ཚོ་ཧི་ནང་དགོན་པ་སྤུངས་རྩེ་དགོན་པ་གི་ད་འཛིན་སྐྱོང་གནང་མཁན་རེད་བ། བསྟན་བདག་དབུ་བླ་ཁོང་ཆགས་བསྡད་ཡོད་རེད། བླ་མ་ལྷག་པ་ནོར་བུ་དེ། སྤུངས་རྩེ་དགོན་པ་གི་ཐོག་ཁ་དེ་ཐོག་ལ་རེད། ཁྱེད་རྣམ་པ་མ་གི་གཟིགས་ཀྱི་འདུག་ཨ། མ་གི་དེ་ད་ལྟ་བླ་མ་ལྷག་པ་ནོར་བུ་ཁོང་གི་མཚམས་ཁང་བཞེངས་བཞིན་པ་རེད་འདུག་དེ་ལ་ཉི་མ་ད་ཧི་ནང་གི་མེའི་སློབ་དཔོན་སྐྱེས་ཆེན་དམ་པ་ཅིག་བྱོན་ཡོད་རེད། མེའི་སློབ་དཔོན་ཁོང་གིས་ད་དངོས་སློབ་ང་ཚོ་ཡོངས་གྲགས་ད་མང་ཆེ་བ་གི་མཁྱེན་གསལ་རེད། ནུབ་རི་མཁན་པོ་ལ་ནས་ཞིང་གཤེགས་དམ་པ་མཁན་པོ་བཀྲ་ཤིས་ཚེ་རིང་ཁོང་རེད་བ། དེ་ནས་ཧོང་སང་ཕུག་གི་མཁན་པོ་ཁོང་རྣམ་པ་ད་སློབ་དཔོན་ཚེ་དབང་ནོར་བུ་ཁོང་ད་རྣམ་གྲོལ་གླིང་དགོན་པ་ལ་ཐོས་བསམ་མ་གནང་བའི་སྔོན་ལ་ད་ཁོང་རྣམ་པ་ད་ཐོས་བསམ་གནང་ས་བླ་མ་བསྟེན་ནས་སྒོམ་སྒྲུབ་གནང་ས་ཅིག་ཆགས་བསྡད་ཡོད་རེད་མ་གི་ལ། ནུབ་རི་མཁན་ཆེན་ཁོང་རྣམ་པ་སྒོམ་སྒྲུབ་མ་གི་གནང་བ་རེད། ད་ལྟ་དེ་ལ་ད་སྔོན་མ་མཚམས་ཁང་རྙིང་པ་དེ་ད་གསར་དུ་ད་བླ་མ་ལྷག་པ་ནོར་བུ་ཁོང་གིས་ཞིག་གསོ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད་ལ། ད་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་སྒང་ནས་མར་སྟོན་གྱི་ཡིན་ད། ཨོ་ཡ། ད་འདི་སྒང་ནས་ད་ཞེ་དྲག་ཡུལ་ཡག་པོ་ཡོད་ས་མ་རེད། ངེད་ཀྱི་རེད་བ། ཐོག་ཁ་ཅིག་འདུག་བ། འདི་སྒྲོལ་མ་ལྷ་ཁང་རེད། ཨ་ནི་བ་འདི་ད་ལྷ་ཁང་མེན་འགྲོ་ཆགས་ཀྱི་ཡོད་རེད་ད་གཙོ་བོ་འདི། ད་ཕལ་ཆེར་ལོ་གཉིས་གསུམ་སྔོན་ལ་དེ་ལ་ལྷ་ཁང་འདི་ལ་ད་མེ་འཇིགས་པ་བྱུང་བ་ལ་བརྟེན་ནས་ད་ཉམས་ཆག་ཤུགས་ཆེན་པོ་ཅིག་ཆགས་པ་རེད། ད་གྱོང་གུད་ཤུགས་ཆེན་པོ་ཅིག་ཆགས་པ་རེད། ད་ཕྱིས་སུ་ཨ་ནི་བླ་མ་ལྷག་པ་ནོར་བུ་ཁོང་གིས་ད་དཔལ་འབྱོར་དང་བསྡུ་རུབ་གནང་ཡ་ག་འདྲ་འདྲ་བོ་ཡིན་ནའི་ད་ཁོང་གིས་སྐུ་ལས་བསྐྱོན་ནས་ད་དགོན་པ་འདི་ད་ཞིག་གསོ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། ད་དེ་ཧི་ནང་གི་ངས་ཡུལ་ལྗོངས་སྟོན་གྱི་ཡིན་ད་ཁྱེད་རྣམ་པ་ཚོ་ལ། འོ་དེ། རྣམ་རྒྱལ་མཆོད་རྟེན་དེ། ཁྲ་འགུ་དགོན་པ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདིའི་ཕྱོགས་ལ་དེ། འདིའི་ཕྱོགས་ལ་ད་ཡུལ་བ་ཡོད་རེད། འདི་རེད་ད། སྔ་འགྱུར་སྤུངས་རྩེ་དབེན་གནས་དགོན་པ། ད་ནང་ལོགས་ལ་ད་ལྟ། ཨོ་ཡ། དེ་འདི་ཚོགས་བདག་གླང་སྣ། ད་འདི་ང་ཚོ་གསོལ་ཁ་ནང་སླེབས་བསྡད་དེ་རེད། སངས་རྒྱས་འཕྲིན་ལས་བྱེད་པའི་མགོན། མགོན་པོ་ས་བཅུའི་དབང་ཕྱུག་ནི། ཡན་ལག་ནི། ཚོགས་བདག་གླང་སྣ། ང་ཚོ་གི་ད་ཧིན་དུ་ཚོ་གི་ད་ག་ནེ་ཤ་བརྩི་གི་ཡོད་ར། ང་ཚོ་གི་ད་ཚོགས་བདག་ཆོས་སྐྱོང་སྲུང་མ་ཅིག་ལ་བརྩི་གི་ཡོད་ར། དེ་རེད། འདི་ནས་ཡར་མར་བྱས་ར་བ། སྐོར་ར་ཅིག་ཆགས་སོང་ད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ནི་ཤུག་གསེབ་རྗེ་བཙུན་མ་ཁོང་ད་སྒོམ་སྒྲུབ་རེད་བ། ཉམས་ལེན་གནང་བ་རེད་ལ་ནི་ད་མཚམས་གནང་ས་གི་ད་བྲག་ཕུག་འདྲ་བོ་ཅིག་ཡོད་རེད་བ། འདི་ཁྱེད་རྣམ་པ་ཚོ་ལ་མཇལ་ཁ་ཞུ་གི་ཡིན་ད། ད་ཤུག་གསེབ་རྗེ་བཙུན་མ་ལབ་དུས་སྐབས་སུ་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ད་རྗེ་བཙུན་མ་རྣལ་འབྱོར་མ་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་མཁན་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་མང་ཆེ་གིས་མཁྱེན་གྱི་ཡོད་རེད། ད་ཁོང་དེ་ཤུག་གསེབ་རྗེ་བཙུན་མ་ཁོང་དེ་སླེབས་ནས་རེད་བ། སྐྱབས་མགོན་པདྨ་རྒྱལ་མཚན་ཁོང་རྣམ་པ་བསྟེན་ནས་ད་སྒོམ་སྒྲུབ་བླ་མ་བསྟེན་ས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ལ་སྔོན་མ་སྐྱབས་མགོན་པདྨ་རྒྱལ་མཚན་ཞལ་བཞུགས་པའི་སྐབས་སུ་དེའི་རྗེས་ལ་ནུབ་རའི་སློབ་དཔོན་ཚེ་དབང་ནོར་བུ་ཁོང་རྣམ་པ་གི་སྐབས་སུ་རེད་བ། འདི་ལ་ཨ་ནེ་དགོན་པ། ཨ་ནེ་མང་པོ་ཅིག་བཞུགས་བསྡད་ཀྱི་ཡོད་རེད། ཉམས་ལེན་གནང་ཡས་དང་མཚམས་བསྙེན་སྒྲུབ་གནང་ཡས་དང་དེ་འདྲ་བྱས་ནས་ད་ལྟ་ཡང་ད་ཨ་ནེ་ད་སྐུ་བགྲེས་པོ་ཁ་ཤས་མ་གཏོགས་ལྷག་ཡོད་མ་རེད་ད་ལྟ། ཨོ་འདི་རེད་ད། དེ་གི་ངེད་ཀྱི་བི་ཌིའོ་བརྙན་ཐུང་པར་ཡར་ཐོག་ཁ་ནས་ལེན་ཡིན་པ། ཨེ་གི་སྤུངས་རྩེ་དགོན་པ། ད་འདི་རེད། ད་ངེད་ཀྱི་དེ་ཉེ་འགྲམ་ད་ག་རང་ལ་དེ་ནས་ཤུག་གསེབ་རྗེ་བཙུན་མ་ཁོང་ད་དེ་ལ་ད་མཚམས་བསྙེན་སྒྲུབ་གནང་ས་ས་ཆ་འདི་རེད་ལབ་ནས་ད་གསུང་གི་འདུག་རེད་བ། འདི་ངས་ཁྱེད་རྣམ་པ་ཚོ་ལ་སྟོན་གྱི་ཡིན་ད། འོ་འདི་རེད། འདི་རྡོ་འདི་རེད། འདིའི་འོག་ལ་ཤུག་གསེབ་རྗེ་བཙུན་མ་ཁོང་མཚམས་བསྙེན་སྒྲུབ་གནང་བ་རེད་ཟེར། དེ་ངས་སྒྲུང་ད་ཧིན་མ། དེ་འདི་ལ་བདག་པོ་ཡོད་རེད་ད་ས་ཆ། ཨ་མ་མ་མ། ཨ་མ་མ། ཝེ། དེ། ད་ལྟ་མི་བཞུགས་མི་འདུག་འོ་འདི་རེད་ད། ཤུག་གསེབ་རྗེ་བཙུན་མ་ཁོང་མཚམས་བསྙེན་སྒྲུབ་གནང་ས། ད་ལྟ་འདི་ལ་ཤིང་བཞག་འདུག་འོ་འདི་རེད་གསུང་གི་འདུག་ད། ད་ལྟ་དེ་ལ་ད་མེ་འབུད་ཡ་བུད་ཤིང་བཞག་གནང་འདུག་ཨ། འོ་འདི་བྲག་ཕུག་རྡོ་འདི་ཡི་འོག་ལ་ད་ཁོང་ཤུག་གསེབ་རྗེ་བཙུན་མ་ཁོང་མཚམས་བསྙེན་སྒྲུབ་གནང་བ་རེད་ཟེར། ད་དུས་ཀྱི་ཟླ་བ་ཁ་ཤས་ཡིན་ན་ལོ་ཁ་ཤས་ཡིན་ན་ཅིག་དེ་ལ་མཚམས་བསྙེན་སྒྲུབ་གནང་བ་རེད་ལབ་ཀྱི་འདུག་ད་ང་ད་ལྟ་གསལ་པོ་དྲན་མ་སོང་ད། འོ་འདི་ཆགས་བསྡད་ཡོད་རེད་ད། འདི་དེ་ད་ཤུག་གསེབ་རྗེ་བཙུན་མ་ཁོང་གི་མཚམས་བསྙེན་སྒྲུབ་གནང་ས་རེད་བ། ཤུག་གསེབ་རྗེ་བཙུན་མ་ཁོང་ད་ཕལ་ཆེར་ཁོང་གི་རྣམ་ཐར་དེ་ངས་ཁྱེད་རྣམ་པ་ཚོ་ལ་རྗེས་ལ་ཞུས་ཆོག་པ་ཅིག་རེད་བ། ད་ལྟ་གསལ་པོ་ཅིག་ད་ཇི་མ་ཇི་བཞིན་ཅིག་ངས་ཤེས་མ་སོང་རེད་བ། གང་ལྟར་ཤུག་གསེབ་རྗེ་བཙུན་མ་ཁོང་ད་རྒྱ་གར་བྱས། བོད་བྱས། བལ་ཡུལ་ནས་ཡང་ད་སྤོག་ར་གི་ཕྱོགས་ལ་འགྲོ་དོན་བསྐྱངས། དེ་མ་ཟད་མཆོད་རྟེན་བྱ་རུང་ཁ་ཤོར་མཇལ་རེད་བ། ཁོང་གིས་ད་འགྲོ་དོན་མང་པོ་ཅིག་གནང་ཡོད་པ། དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ལ་སླེབས་ཀྱི་འདུག་རེད་བ། དེ་མ་ཟད་ཤུག་གསེབ་རྗེ་བཙུན་མ་ནས་བརྒྱུད་བཞག་རྒྱུ་གི་རེད་བ། ཨ་ནི་ཆོས་བརྒྱུད་མང་པོ་ཅིག་ཡང་ད་ལྟ་ཉམས་ལེན་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནུབ་རི་ཕྱོགས་ལ་ཕེབས་ཡོང་དུས་སྐབས་སུ་ཤུག་གསེབ་རྗེ་བཙུན་མ་ཁོང་དེ་ནས་ནུབ་རི་ཡར་གློ་ཕྱོགས་ནས་བྱས་རེད་བ། དེ་ནས་དེ་ཧི་ནང་ཕྱོགས་ལ་ཕེབས་པ་རེད་ལབ་ནས། ད་ཧི་ནང་ཕྱོགས་ལ་དེ་ནས་སྐྱབས་མགོན་པདྨ་རྒྱལ་མཚན་བསྟེན་ནས་ཨ་ནི་ཡུན་རིང་པོ་ཅིག་ད་བླ་མ་བསྟེན་ནས་སྒོམ་སྒྲུབ་གནང་ནས་བཞུགས་པ་རེད་ལབ་ཀྱི་འདུག་རེད་བ། འོ་འདི་བྱས། འོ་ད་འདི་འདི་ད་ཧི་ནང་དགོན་པ་གི་ད་ཁྱེད་རྣམ་པ་ཚོ་ལ་ཡུལ་ལྗོངས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་མཇལ་ཁ་ཕུལ་བ་ཡིན། ད་དེ་རིང་གནམ་གཤིས་དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨ། གནམ་ཐིང་བསྡད་འདུག་ཨ། འདི་ཡིན་དུས་སྐབས་སུ་བརྙན་ཐུང་དང་བི་ཌིའོ་དེ་ཡག་པོ་རིག་གི་མི་འདུག་ད་ཁ་སང་ནས་ད་ང་ཚོ་དེ་ལ་སྐྱབས་མགོན་པདྨ་རྒྱལ་མཚན་གྱི་ད་ལྟ་འདས་མཆོད་ཚོགས་ཁ་ལ་ཡིན་པ། ད་དེ་རིང་ཉི་མ་ཚེས་པ་16་ཉིན་ད་ཐ་མ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སང་ཉིན་བཀྲ་ཤིས་མངའ་གསོལ་ཅིག་བྱས། དེ་ནས་མཐའ་གྲུབ་ཀྱི་ཡོད་རེད། ཨོ་ཡ་གི་དེ་སྤུངས་རྩེ་དགོན་པ་དེ། དེ་ནས་ཤུག་གསེབ་རྗེ་བཙུན་མ་ཁོང་སྒོམ་སྒྲུབ་གནང་ས་འདི་བར་རེད་ཤག་སྔོན་མ་ཡིན་ན་སྒོ་ཆུང་ཆུང་ཅིག་འདུག་ལགས་སོ། ཨ་ནི་ཟུར་ཚང་མ་འདི་རྡོ་རྩིག་པ་བསྐོར་བཞག་འདུག་ཟེར། ད་ལྟ་སྒོ་དང་རྩིག་པ་དེ་ཚོ་ཚང་མ་མི་འདུག་བྲག་ཕུག་གཅིག་པུ་རེད་ཤག་དེ་ནས་ཁྲ་འགུ་རིན་པོ་ཆེ་དགོན་པ། ཡ་གི། ལུང་དང་རྟོགས་པའི་བསྟན་པ་རྒྱས་གྱུར་ཅིག་ཟེར། ད་ཁྱེད་རྣམ་པ་ཚོ་ཁྲ་འགུ་རིན་པོ་ཆེ་དགོན་པ་མཇལ་ཁ་ཞུ་གིན་ད། འོ་འདི་རེད་ད། རྒྱ་ཆེན་པོ་ཡོད་ད། རྒྱ་ཆེན་པོ་དགོན་པ། དེ་མེ་ཏོག་ཨམ། འདི་ཡུལ་ལྗོངས་མཛེས་པོ། འོ་འདི་རེད་ད། སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་དགོན་པ། ད་ལྟ་དགེ་འདུན་པ་ཁོང་རྣམ་པ་ཚོ་དང་འཛིན་གྲྭ་ཚོགས་བསྡད་ཡོད་ས་རེད། འོ་འདི་ཁྱེད་རྣམ་པ་གཟིགས་བསྡད་འདི་ཁྲ་འགུ་རིན་པོ་ཆེ་གི་དགོན་པའི་གི་ཡན་ལག་ཁྲ་འགུ་དགོན་པའི་ཡན་ལག་ཅིག་ཆགས་བསྡད་ཡོད་རེད། ད་ཧི་ནང་ལ་དགོན་པ་གཉིས་ཡོད་རེད། སྔ་འགྱུར་སྤུངས་རྩེ་དགོན་པ་དང་ཁྲ་འགུ་དགོན་པ་ལབ་ནས་ད་དགོན་པ་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེ་ནས་ས་ཆ་ཡུལ་ལྗོངས་ཧང་སང་མཛེས་པོ། ཁྱེད་རྣམ་པ་ཚོ་ངེས་པར་དུ་ནུབ་རི་ཕྱོགས་ལ་གནས་སྐོར་ཕེབས་པ་ཡིན་ན་ས་ཆ་འདི་ལ་ངེས་པར་དུ་གནས་སྐོར་ཨ་ནི་སྤྲོ་འཆམ་གནས་སྐོར་ལ་ཕེབས་རོགས་གནང་ཞུ་ཡས་ཡིན། གནས་མཇལ་ལ་ཕེབས་རོགས་གནང་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་རོགས་བྱེད། ནད་མེད་ཚེ་རིང་།